གངས་ཅན་འགྲོ་བའི་གཙུག་རྒྱན། དེ་ནས་གངས་ཅན་བོད་ཀྱི་ལྷ་སྐལ། བསྟན་པ་སྐྱོང་ཞིང་འགྲོ་བ་འདྲེན་པ། དེ་ནས་ཐམས་ཅད་མཁྱེན་པ་མགོན་པོ་གང་གི་ཞབས་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་ནས་ད་རེས་འདི་གི་ཆོས་ཚོགས་སྐབས་15པའི་འདི་ལ་ཆིབས་བསྒྱུར་གནང་མཁན། དེ་ནས་ད་ལོ་མང་པོ་ཅིག་གི་སྔོན་ནས་སྐུ་ལས་བསྐྱོན་ནས་བོད་ཀྱི་བསྟན་པ་ཆབ་སྲིད་གང་གི་སྐོར་ལ་ཡིན་ན་ཡང་སྐུ་ལས་བསྐྱོན་བསྡད་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་འདི་ན་ཆིབས་བསྒྱུར་གནང་ཡོད་རེད། བསྟན་བདག་བླ་ཆེན་རྣམ་པ་རེད། དགེ་འདུན་གྱི་སྡེ་རྣམ་པ་རེད། ཚང་མ་འདི་ན་ཆིབས་བསྒྱུར་གནང་ཡོད་རེད། ཧ་ལས་པ་གི་འདི་འདྲའི་གི་མཉམ་འཛོམས་ཐུབ་ཡ་དཀོན་པོ་རེད་དོ། ད་རེས་ཀྱི་དུས་ཚོད་ལ་དེ་འདྲའི་གི་དུས་ཚོད་ཁྱད་པར་ཅན། ད་ག་ནང་བཞིན་གྱི་དེ་ནི་སྲིད་སྐྱོང་མཆོག་རེད་དོ་རེད། གཞུང་གི་ལས་གྲྭ་ཁག་རེད་དོ་རེད། དཔེ་མ་སྲིད་ཀྱི་སྐུ་ངལ་ཆེན་པོ་བསྐྱོན། ད་ད་རེས་ཀྱི་དེ་ཆོས་ཚོགས་སྐབས་15རེད་ལ་འདི་བར་དུ་འགྲོ་ཐུབ་པ་འདི་འདྲའི་གི་དེ་ནས་ཅིག་ག་རེ་ཟེར་དགོས། གྲ་སྒྲིག་བྱེད་ཐུབ་པ། ད་གྲ་སྒྲིག་བྱེད་ཡ་ལས་ལས་སླ་པོ་གང་ཡང་ཡོད་མ་རེད། ད་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད། རྣམ་པ་ཚོ་དགོངས་ཀྱི་རེད་བ། དེ་ཡིན་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། དང་པོ་མི་འཛོམས་ཡ་དང་ཁང་པ་དང་ཅིག་ཡོད་རེད། ད་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་འདྲའི་གི་གྲ་སྒྲིག་རྒྱ་ཆེན་པོ་གནང་། དཔེ་མི་སྲིད་ཀྱི་ཅིག་དེ་འདྲའི་གི་སྡིངས་ཆ་ཅིག་བསྐྲུན་གནང་། ཚང་མས་གི་དགོངས་འཆར་གསུང་ས། དེ་ནི་མ་འོངས་ཀྱི་བསྟན་པ། བོད་ཀྱི་བསྟན་པ། ཆབ་སྲིད། དེ་ནས་ད་རིག་གཞུང་ག་རེ་སྐོར་ལ་ཡིན་ན་བཀའ་མོལ་གནང་ས་ཡོད་བསྡད་མཁན་དེ་འདྲའི་གི་སྡིངས་ཆ་ཅིག་བཟོ་གནང་བ་དེ་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་། ཡི་རངས་ཞུ་གི་ཡོད། དེ་ལ་ཐུགས་རྗེ་ཆེ་ཟེར་བྱས་བྱས་ཞུ་ཡ་ཡིན། དེ་ནས་ད་རེས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དེ་ནས་ད་ཡང་བསྐྱར་སྐུ་གི་ཕྲེང་བ་རིམ་པ་བཞིན་དུ་དེ་ནས་ཆད་ལྷག་མེད་པར་མུ་མཐུད་ནས་དེ་འདྲའི་གི་དེ་ནས་སྐྱེ་བ་བཞེས་རྒྱུ་ཡང་བསྐྱར་ཡང་སྲིད་ཕེབས་ཡ་ཡོང་ཡ་གི་དེ་འདྲའི་གི་ཞལ་བཞེས་བཟང་པོ་ཐོབ་པ་དེ་དཔེ་མི་སྲིད་ཀྱི་དགའ་པོ་བྱུང་། སྙིང་ཐག་པ་ནས་ང་ཚོ་ཅིག་རྙིང་མ་བ་གཅིག་གི་ཚབ་ཞུས་ཏེ། དེ་ལ་རྗེས་སུ་ཡི་རངས་དང་ཅིག་བཀྲ་ཤིས་པའི་ཉི་མ་ཅིག་ལ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་མ་གཏོགས་ཅིག་གི་གཞན་ཅིག་ཡོད་ར། ཡང་སྲིད་ཟེར་མཁན་དེ་ང་ཚོ་ཚང་མས་དགོངས་བཞིན་པ་རེད་དེ་ཡོད་རེད། ཡེ་ཤེས་དབྱིངས་ཀྱི་ངོས་ནས་བྱས་ནས་ཅིག་ཡོད་ར། དུས་དང་དེ་ནས་གདུལ་བྱ་དང་སེམས་ཅན་གྱི་ཁམས་དང་བསོད་ནམས་དང་དེ་འདྲའི་མང་པོ་ཅིག་ལ་བསྟུན་བྱས་ཡང་སྲིད་ཀྱི་དེ་ནས་སྐྱེ་བ་ལེན་དགོས་ཀྱི་ཡོད་པ། དེ་འདྲའི་གི་སེམས་ཅན་གྱི་བསོད་ནམས་དང་བསྟུན་ནས་ཡོང་དགོས་ཀྱི་ཡོད་པ་ཅིག་བཤད་ཡོད་རེད་མ་གཏོགས་ཅིག་དེ་མི་ཁ་ཤས་ཅིག་དང་ཚོགས་པ་ཁ་ཤས་ཅིག་གིས་ཐག་བཅད་བྱས་འདི་བྱེད་ཀྱི་ཡིན་དང་འདི་ན་ཡོང་དགོས་ཀྱི་ཡོད་དང་འདི་ན་སྐྱེ་དགོས་ཡོད་ཟེར་དེ་འདྲས་ཟེར། ཨ་ནི་ལགས་སོ་ལགས་སོ་ལགས་སོ། དེ་འདྲས་བྱས་བྱས་བྱུང་བ་ཡིན་ན། དེ་ལ་ང་ཚོ་ངོས་ནས་ཡིད་ཆེས་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཆགས། ཡིད་ཆེས་བྱེད་ཐུབ་ཡ་མི་འདུག་ད་ཐག་བཅད་ནས་ཞུ་ཐུབ་ཡ་རེད། ཡིད་ཆེས་བྱེད་ཐུབ་ཡ་ཡོད་མ་རེད། གཅིག་གིས་གང་ཟག་ཕལ་པ་གཅིག་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་གང་ཟག་ཕལ་པ་ཡིན་ནའི་རེད། གང་ལྟར་གཅིག་སྐྱབས་མགོན་རིན་པོ་ཆེ་མ་ཡིན་པ་གཞན་སུ་གཅིག་གིས་ཐག་བཅད་པ་ཡིན་ནའི་དེ་ལ་ག་རེ་ཟེར་དགོས། ངོས་འཛིན་བྱེད་ཐབས་བྲལ་བསྡད་པ་ཅིག་ད་ག་རེ་དེ་འདྲ་དཔེར་ན་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ག་རེ་ཟེར་དགོས། དེ་ཅིག་ཡོད་རེད། དཔེར་ན་ཚུར་མཐོང་གི་བློ་ཅིག་ཡོད་རེད། ང་ཚོ་གི་ཚུར་མཐོང་གི་བློ། ཉོན་མོངས་ཅན་གྱི་བློ་དེ་འདྲའི་ཅིག་གི་མི་གིས་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་དེ་ནི་སེམས་ལ་དེ་ནི་བློ་གིས་འཇལ་ནས་ཕར་འདི་འདྲའི་ཅིག་སྐྱེ་བ་ལེན་དགོས། དེ་འདྲའི་ཅིག་བྱེད་པ་དེ་འདྲའི་གི་ལག་པ་འཆང་ན་དེ་ནི་དེ་ལ་ང་ཚོ་གི་ངོས་ལེན་དང་ཡིད་ཆེས་དང་དེ་འདྲའི་ཡེ་ཐོག་ཡོང་གི་མ་རེད། འདི་ཆོས་ཟེར་མཁན་དེ་ཡིད་ཆེས་ཀྱི་ངོས་ནས། ཡིད་ཆེས་ཀྱི་ངོས་དང་དད་པ་ཅིག་གི་ངོས་ནས་རྩ་བ་བཙུགས་ནས་འགྲོ་དགོས་སྐོར་མ་གཏོགས་ཅིག་གཞན་ག་གེ་ཡོང་ཡ་མི་འདུག་དེ་ཡིན་དུས་ཙམ་པ་འདི་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་མི་རིགས་དང་ག་འདྲའི་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་བཅད་པ་ཡིན་ན་དེ་ལ་མཐའ་གཅིག་ཏུ་ང་ཚོ་གིས་དེ་དད་པ་དང་ཡིད་ཆེས་ཞུ་ཐུབ་ཡ་འདུག་མ་གཏོགས་ཅིག་གཞན་དེ་འདྲ་བྱེད་ཐུབ་ཡ་གང་མི་འདུག་ཅེས་ཅིག་དེའི་ངོས་ལ་གསལ་པོ་བྱས་ཅིག་དེ་ཞུ་ཡ་ཡིན། དེ་ད་རེས་ད་ཆོས་ཚོགས་སྐབས་15པ་དེ་རེད་བ། འདི་སྐབས་15པའི་དེ་སྒྲིག་གཞི་ནང་ལ་ད་སྒྲིག་གཞི་ཟེར་གི་མ་རེད། ད་གོང་ད་གྲོས་ཆོད་ཀྱི་ནང་ལ། གྲོས་ཆོད་ཀྱི་ནང་ལ་དེ་ནི་ག་རེ་ཟེར་དགོས། གལ་ཆེན་པོ་ཏག་ཏག་རེད་བསྡད་འདུག་གྲོས་ཆོད་ཀྱི་ནང་ལ་ཅིག་གྲོས་བསྡུར་གནང་ཡ་དེ་གལ་ཆེན་པོ་རེད། དེ་ནང་ནས་ཀྱང་ད་ལྟ་ང་ཚོ་གཞིས་ཆགས་ཀྱི་དཔེར་ན་མི་དཀྱུས་མ་གི་རིགས་ཅིག་ཡོད་རེད་བ། གཞིས་ཆགས་ཀྱི་ད་མི་སྐྱ་གི་རིགས་ཅིག་ཡོད་རེད། དེ་ཚོ་ལ་དེ་ནི་དང་པོ་དེ་ལ་ཅི་ནི་ ཡོན་ཏན་ཤེས་མཁན་ཆོས་ཀྱི་གོ་རྟོགས་ཡོད་བསྡད་མཁན་གཞུང་ལུགས་ལ་འདི་ཡོད་བསྡད་མཁན་སྦྱངས་པ་ཡོད་བསྡད་མཁན་དེ་ཚོ་ལ་ནང་ཆོས་གོ་རྟོགས་སྤྲད་དགོས་ཡོད་གསུང་ཡ་ཅིག་འདུག་བ། དེའི་སྐོར་ལ་བཀའ་བསྡུར་གནང་ཡ་ཡིན་གསུང་ཡ་འདུག་བ། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་གི་མི་སྐྱ་དང་གཅིག་ཡོད་རེད། འཇིག་རྟེན་ཕལ་པ་དང་ང་ཚོ་དགོན་པ་གྲྭ་ཚང་གི་བར་དུ་གི་འབྲེལ་བ་དེ་ཞབས་བརྟན་རྐྱང་པ་གཅིག་དེ་མ་གཏོགས་གཅིག་གཞན་ག་ལྷག་མེད་པ་དེ་བ་འདྲ། ཞབས་བརྟན་བྱེད་ཡ་རྐྱང་པ་ཙམ་མ་གཏོགས་གཅིག་གཞན་ག་ལྷག་མེད་དེ། ད་ག་ཙམ་བྱས་བསྡད་པ་ཡིན་ན་དད་པ་བརྟན་པོ་ཟེར་མཁན་དེ་ཡོང་དཀའ་ལས་ཁག་པོ་རེད། ཡིད་ཆེས་བརྟན་པོ་སྐྱེ་ཡ། ཡིད་ཆེས་ཟེར་མཁན་དེ་དད་པ་གཅིག་ལ་ཟེར་གི་ཡོད་རེད་བ། དེ་འདྲའི་ཅིག་ཡོང་ཡ་དཀའ་ལས་ཁག་པོ་རེད་གསུངས། དེ་ཡིན་དུས་ཙམ་པ་འདི་རིགས་དེ་གལ་ཆེན་པོ་ཞེ་པོ་ཅིག་བཤད་གྲྭ་ཁག་དང་ཆོས་སྡེ་ཁག་ཚང་མས་སྤྱི་བཏང་གི་ད་ཕྱི་ལོགས་ལ་ཡིན་ནའི་རེད། ནང་ལོགས་ལ་ཡིན་ནའི་རེད། གང་ལྟར་སྐྱེ་བོ་ཕལ་པ་ཚོ་ལ་སྐྱེ་བོ་མི་སྐྱ་གི་རིགས་ཡོད་ར། ནམ་རྒྱུན་དེའི་རིགས་ལ་ཆོས་ཀྱི་གོ་རྟོགས་དེ་གནང་དགོས་ཡ་དེ་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཡ། དེ་ནས་ད་ལྟ་ང་ཚོ་ད་རང་ཞོགས་པ་རང་རེད། ས་སྐྱ་གོང་མ་ཆེན་པོ་ཁྲི་འཛིན་རིན་པོ་ཆེ་གིས་གསུངས་གནང་སོང་། དགེ་འདུན་གྱི་སྡེ་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་དཔེ་མི་སྲིད་ཀྱི་སེམས་ཁྲལ་བྱེད་དགོས་ཡ་ཅིག་གི་དུས་ཚོད་སླེབས་ཀྱི་འདུག་གསུངས་སོང་། ད་དུས་ཚོད་དེ་ག་ག་པར་ཐུག་གི་རེད་ཟེར་ན། རྩ་བ་ཡིད་ཆེས་བརླག་དད་པ་བརླག་ཆོས་ཀྱི་གོ་རྟོགས་བརླག་དེ་མེད་དུས་ཙམ་པ་དེ་ནི་སྤུ་གུ་དང་མི་དེ་ཚོ་དེ་ག་དགེ་སློང་བྱེད་ཡ་དང་དགེ་ཚུལ་བྱེད་ཡ་དང་ཆོས་གྲྭ་པ་དང་ཨ་ནེ་ནང་ལ་བཙུགས་ཡ་གི་དེ་གི་དེ་ནི་མེད་པ་དང་དེ་གི་སྐབས་སུ་མོས་པ་འདོད་པ་དེ་མེད་པ་ཆགས། ཡིད་ཆེས་མེད་པ་དུས་ཙམ་པ་དེ་ཚོ་དེ་ག་དེ་མེད་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས་བྱས་པ་ཡིན་ན། དེ་ཡིན་དུས་འདི་གལ་ཆེན་པོ་ཞེ་པོ་ཅིག་ཚང་མས་དོ་སྣང་གནང་དགོས། དེ་མ་གཏོགས་ཅིག་གི་སྤྱི་བཏང་གི་ང་ཚོ་ཅིག་ཁ་འདོན་བྱེད་ཡ་དང་སྒྲོལ་མ་སྐྱོར་ཡ་དང་ད་དེ་འདྲའི་ཙམ་ཅིག་བྱས་བྱས་དེ་ནས་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་པོ་ཞེ་པོ་ཅིག་གནས་ཀྱི་རེད་བསམ་མི་འདུག་ད་ལྟ་ཡང་ཆོས་སྡེ་ཆེན་པོ་གདན་ས་ཆེན་པོ་ཚང་མ་གི་དཔེ་མི་སྲིད་ཀྱི་ཐོས་བསམ་ཐོག་ལ་ལོ་མང་པོར་སློབ་སྦྱོང་གནང་། དེ་འདྲའི་བཀའ་དྲིན་ཆེན་པོ་གནང་དགོས་རེད། ཧ་ལས་པར་མ་འོངས་པ་གི་བོད་ཀྱི་ཆོས་དང་རིག་གཞུང་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ཡུན་དུ་གནས་ཡ་ལ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ལས་ཀ་ཅིག་རེད། གྲྭ་པ་དང་བླ་མ་ད་ག་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་གྲས་ཀ་མང་རུ་འགྲོ་ཡ་ལ་ཆོས་ཀྱི་གོ་རྟོགས་སྤེལ་བ་ཡིན་ན་དེ་གི་ཕན་ཐོགས་ཡོང་གི་རེད་བསམ་གྱི་མ་གཏོགས་གཞན་ལམ་ཁ་གཞན་པ་ཞེ་པོ་ཞེ་པོ་ཨུ་ཚུགས་རྒྱག་ཡ་ད་དེའི་སྐོར་ལ་ཅིག་ཡོད་རེད་བ། མཐུན་རྐྱེན་བསྐྲུན། མཐུན་རྐྱེན་ད་ཅིག་བསྡད་ས་ད་ཟ་ཡ་ད་དེ་འདྲའི་ཞེ་པོ་ཞེ་པོ་བསྐྲུན་ན་ཧ་ལས་ཀྱི་རེད་བསམ་གྱི་མི་འདུག་དེ་འདྲའི་ཅིག་ཆ་ང་ཆོག་ངེས་ཀྱི་རིགས་ལ་མི་ཚེ་སྐྱེལ་གྱི་རེད་བསམ་གྱི་མི་འདུག་དེ་འདྲ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བསམ་གྱི་འདུག་དེ་ནས། དེ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ཐུགས་ཀྱི་དམ་བཅའ་རྣམ་པ་བཞི་ཟེར་མཁན་ཅིག་འདུག་བ། དེའི་ནང་ལ་དེ་ནི་བྱང་ཆུབ་སེམས་ཀྱི་དེ་ནི་བྱམས་པ་གི་སྒོ་ནས་བྱམས་བརྩེ་གི་སྒོ་ནས་འཚེ་བ་མེད་པའི་སྒོ་ནས་བྱམས་བརྩེ་ཡར་རྒྱས་གཏང་དགོས་ཡ། དེ་ནས་ཅིག་བྱམས་བརྩེ་སྒོ་ནས་ལས་ཀ་མང་པོ་ཅིག་ལས་དགོས་ཡ། དེ་ཡང་ཅིག་ནང་པ་ཡིན་དང་མིན་པ་ཙམ་མ་ཡིན་པ་ད་དེ་འདྲའི་གི་རིགས་མང་པོ་ཅིག་ལ་འདུག་བ། དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་དེ་ནས་ཅིག་ཡོད་ར། ང་ཚོ་གི་སྤྱི་ཚོགས་ཀྱི་ཞབས་ཞུ་གི་ལས་ཀ་དང་། དེ་ནས་བྱམས་བརྩེ་གི་རིགས། ད་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་འདི་གི་ལས་ཀ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ནས། ད་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་སྐུ་ཚེ་ཞབས་པད་བརྟན་ཡག་དང་ཡང་སྲིད་ཡང་དག་པ་ཅིག་ཕེབས་ཡག་དེ་ནས་ང་ཚོ་གི་ད་ལས་རྒྱུ་འབྲས་ལ་ནང་པ་སངས་རྒྱས་པ་ཡིན་ཟེར་གོ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་སོང་ན་ད་ལས་ཀ་ཡག་པོ་ཅིག་བྱེད་དགོས་གོ་ར། ལས་ཀ་ཡག་གཙང་མ་ཅིག་བྱེད་དགོས་གོ་ར། དེ་ཡིན་དུས་ཙམ་པ་འདི་གི་རིགས་ལ་དེ་ནས་ག་ཟེར་གོ། ད་ལས་ཀ་གཙང་མ་ཅིག་བྱས་ནས་བྱམས་བརྩེ་དང་དེ་འདྲས་དཔེར་ན་སྐུ་ཚེ་བརྟན་ཡག་དེ་གི་ཐུགས་ཀྱི་བཞེད་དོན། ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་དེ་ང་ཚོ་གིས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་དེ་མ་སྒྲུབ་པ་བྱས་བྱས་དེ་ནི་ཅིག་བརྟན་བཞུགས་ཕུལ། དེ་ནི་སྐུ་པར་བཤམས། ཅིག་དེ་འདྲའི་བྱས་བྱས་གཡུག་བཞག་ཡིན་ནའི་མ་གསུང་ཡང་མགྱོགས་ཀྱི་བཞེད་དོན་དེ་རྩ་ནས་མ་སྒྲུབ། དེ་འདྲ་བྱས་བསྡད་པ་ཡིན་ན་ལམ་ཁར་འགྲོ་ཡ་གལ་ཡོད་རེད་བསམ་གྱི་མི་འདུག་རྗེས་འཇུག་ཡང་གལ་རེད་བསམ་གྱི་མི་འདུག་ང་ཚོ་གི་སྤྱིར་བཏང་གི་ལས་ཀ་བྱེད་སྟངས་ཁག་ཅིག་སངས་རྒྱས་ཀྱི་རྗེས་སུ་འཇུག་སྟངས་བརྗོད་ར། སྟོན་པ་གི་རྗེས་འཇུག་བྱེད་སྟངས་དེ། དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པའི་བཀའ་བསྟན་བཅོས་ཀྱི་གཞུང་ལུགས་ཀྱི་རྗེས་སུ་གང་ཡང་མ་འདྲ་བ་བྱས། དེ་གི་ཕྱིན་ཅི་ཁག་གི་ལས་ཀ་ཏག་ཏག་བྱས་ནས་འཇུག་ཡ་ཅིག་ཡོད་ད་ར། དེ་འདྲ་བྱས་པ་ཡིན་ན་ཆོས་ཕྱོགས་ནས་ཀྱང་གང་ཡང་ཡོང་བ་མེད། སྐྱབས་མགོན་རིན་པོ་ཆེ་གི་ད་རེས་ཀྱི་ཅིག་གི་དགོངས་གཞི་དེ་ཚོ་ཡང་ང་ཚོས་ལག་བསྟར་བྱེད་དགོས་ཀྱི་རེད། ལག་བསྟར་བྱེད། བྱམས་བརྩེ་གི་ཐོག་གི་ལས་ཀ་བྱེད་ཡ་ད་དེ་ཚོ་ལག་བསྟར་བྱེད་དགོས་ཀྱི་མ། ད་ག་སེ་གཡུག་བཞག་བྱས། དེ་ནས་ཅིག་གི་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད། ཞེ་པོ་ཅིག་བརྩེ་བ་ཡོད་མདོག་དད་པ་ཡོད་མདོག་བོད་ཀྱི་སྤྱི་པ་ལ་དེ་ནས་ཅིག་ཞེ་པོ་ཅིག་བརྩེ་བ་ཡོད་མདོག་དེ་འདྲའི་བྱས་པ་བསྡད་པ་ཅིག་གི་དེ་ནི་ནུས་པ་གང་ཡང་ཐོན་ཡ་ཡོད་མ་རེད་སེམས། དེ་དུས་འདིའི་རིགས་ཀྱི་ལས་ཀ་དེ་ ག་ཚོད་ང་ཚོ་བོད་པ་སྤྱི་ལ་ལས་འགན་འཁྱེར་དགོས་དུས་ཙམ་པ་ལག་ལེན་བསྟར་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ང་ཚོ་སྒེར་པ་ངས་གཅིག་ཡོད་ར། སྒེར་པ་གཅིག་གི་དོན་དག་དང་གཅིག་པ་བྱས་བྱས། ད་སྤྱི་པ་གི་དོན་དག་རེད། དེ་མི་གཞན་གཅིག་གི་དོན་དག་རེད་བསམ་དེ་འདྲའི་ཏག་ཏག་བཤད་བསྡད་པ་ཡིན་ན། དེ་ནས་ད་ཅིག་ག་རེ་ཟེར་དགོས། དེ་འདྲའི་འདྲ་བོ་རེད་བསམ་གི་འདུག་ང་ཚོ་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ན་འཛོམས་བསྡད་ནས་ར། ལག་ལེན་བསྟར་ཡ་དེ་གལ་ཆེ་གི་འདུག་ཆོས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་བཀའ་ཡིན་ནའི་རེད། ད་དེ་ཚོ་དབྱེར་མ་ཕྱེ་བ་རེད་བསྡད་པ་རེད། གཅིག་དེ་ཞུ་འདོད་བྱུང་སོང་། དེ་ནས་ད་སྤྱིར་བཏང་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཅིག་མཐུན་མ་མཐུན་དང་ཡར་མར་ཅིག་མང་པོ་ཅིག་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་གི་རིགས་དེ་ཚོ་ལ་ང་ཚོ་གཞུང་ཕྱོགས་དང་དེ་འདྲས་ཀྱི་ཕྱོགས་ནས་དེ་གི་རིགས་དེ་ལ་ཞེ་པོ་ཅིག་དེ་མ་གནང་བ་བྱས་བྱས་ག་རེ་ཟེར་དགོས། དཔེར་ན་ང་རང་འདྲ་ཅིག་བསམ་བློ་འདྲ་བོ་ཅིག་ཡིན་པ་ན་དེ་ཚོ་ལ་དཔེ་མི་སྲིད་མངོན་གསལ་ཆེན་པོ་བྱས་བྱས་དེ་ཚོ་ཟུར་དུ་བཏོན་ནས་ཁྱད་དུ་བསད་ནས་དེ་ནི་དེ་ཚོ་ལ་ཅིག་གདོང་ལེན་གནང་ཡ་དང་དེ་འདྲའི་མངོན་གསལ་དོད་པོ་ཞེ་པོ་ཅིག་བྱས་འདྲ་གནང་བ་ཡིན་ན། དེ་ཚོ་མི་ཆོ་མེད་མཁན་དེ་ཚོ་དང་མི་ལས་རྒྱུ་འབྲས་མེད་བསྡད་མཁན་དང་དེ་ཚོ་གི་རིགས་ལ་དེ་ནས་ག་རེ་ཟེར་དགོས། ཞེ་པོ་ཅིག་རྩ་ཆེན་པོ་གནང་བསྡད་པ་ཡིན་ན། དེ་ཚོའི་གྲས་ཀ་དེ་བས་ཀྱང་དབྱིངས་འཕར་བྱས་ད་རུང་ཡང་དེ་སྐུར་འདེབས་དང་དེ་འདྲའི་བྱ་སྤྱོད་མང་རུ་འགྲོ་གི་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་སྣང་མེད་བཏང་བྱས་དེ་ཚོའི་རིགས་ལ་བདག་པོ་མ་བརྒྱབ་ན། གཞུང་ཡང་རྐྱང་པ་མ་རེད། ང་ཚོ་སྒེར་པ་སུ་འདྲ་ཅིག་ཡིན་ནའི་རེད། བླ་ཆེན་ཡིན་ནའི་རེད་དོ་རེད། དཀྱུས་མ་ཡིན་ནའི་རེད་དོ། གང་འདྲ་འདི་ཚོའི་རིགས་དེ་ལ་བདག་པོ་མ་བརྒྱབ་བྱས་གཡུག་བཞག་ན། ཅིག་ཆུ་རྙོག་པ་ཅིག་ཡོད་པ་ཡིན་ན་དེ་ཆུ་རྙོག་པ་དེ་གཙང་མ་བཟོ་ཡག་གི་ཆེད་དུ་ཆུ་རྙོག་པ་དེ་ས་ལ་བཞག་བྱས་ག་ལེ་བྱས་བྱས་ཡ་མ་བྱས་པ་བྱས་བཞག་བཞག་པ་ཡིན་ན་ཁོ་དྭངས་སིང་འགྲོ་གི་རེད། ཁོ་གཙང་མ་ཆགས་འགྲོ་གི་རེད། དེ་མེད་ན་ཆུ་རྙོག་པ་བཟོ་ཡག་དོན་དག་ལ་དཀྲུག་དཀྲུག་བཏང་སྟེ་ཅིག་བྱས་བསྡད་པ་ཡིན་ན། དེའི་རིགས་ཀྱིས་དེ་ནི་ད་རུང་ཡང་རྙོག་ཆེ་རུ་འགྲོ་ཡ་མ་གཏོགས་ཅིག་གང་ཡང་ཡོད་མ་རེད། དཔེར་ན་ད་ག་ནང་བཞིན་ང་ཚོ་གི་དེ་ཚོ་ལ་གལ་ཆེན་པོར་བརྩི། དེ་ཚོར་དོ་སྣང་ཞེ་པོ་ཅིག་བརྩི། དེ་ཚོ་ལ་ཅིག་དེ་འདྲས་བྱས་བསྡད་པ་ཡིན་ན་དེ་ནི་མི་ལ་དགོས་ཡ་དེ་ཆགས། མི་ལ་དགོས་ཡ་གི་ལས་ཀ་དེ་ཆགས་བསྡད་ཀྱི་འདུག་ར། དེ་ནི་དེང་སང་ནི་ཅིག་མི་འུར་སྒྲ་ཚ་པོ་དང་ཅིག་ཟང་ངེ་ཟིང་ངེ་ཉོབ་ཏོ་མེད་བསྡད་མཁན་སྐད་ཆ་ཅིག་གསར་པ་འདྲ་བོ་དེ་འདྲས་གོ་ཡ་ལ་ང་ཚོ་ཚང་མ་དགའ་པོ་ཡོད་དེ་རེད། དེ་མིན་ཚང་མ་ཉོབ་ཏོ་རེད། འདྲ་བོ་འདྲ་བོ་བཤད་ཀྱི་འདུག་བསམ་བསམ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཚང་མ་འདི་ཚོའི་གྲས་ཀ་ལས་གཟབ་གཟབ་གནང་བྱས་མངོན་ཆེན་པོ་མེད་པ་བྱས་བྱས་དཔེ་མི་སྲིད་གི་ཅིག་ཡོད་ར། དེ་ཚོའི་གྲས་ཀ་གཙོ་ཆེན་པོ་ཞེ་པོ་ཅིག་ལ་བསྟན་མ་གནང་བྱས་མངོན་ཆེན་པོ་མེད་པ་བྱས་བྱས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་དེ་འདྲ་འདྲ་ཅིག་དྲན་གྱི་འདུག་ད་ཡིན་ནའི་ཡང་ནོར་ཡོད་སྲིད་པ་ར། དེ་ངའི་སྒེར་པ་གི་བསམ་ཚུལ་རེད། དེ་འདྲ་རེད། ད་གང་ལྟར་འདི་ཚང་མ་དེ་ནས་ཅིག་ག་རེ་ཟེར་བ་ང་རང་གི་བསམ་བློ་བཏང་དུས་ཙམ་པ་ཅིག་གལ་ཆེན་པོ་འདྲ་ཅིག་མཐོང་སོང་། ད་རེས་འདི་ན་ཡོང་དུས་འདི་ཚང་མ་འདི་མ་ཐད་ཀར་ཞུས་བཞག་པ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཡང་འདི་ལ་ནོར་འཁྲུལ་དང་དེའི་ནང་ལ་ཅིག་ག་རེ་ཟེར་བཤད་ནོར་བྱུང་བ་དང་ཡང་ང་སྐད་ཆ་ཅིག་བཤད་དུས་ཙམ་པ་ཞེ་པོ་ཅིག་ཞེ་ས་དང་དེ་འདྲའི་ཡག་པོ་རྒྱབ་མ་ཤེས་བྱས་ཟང་ངེ་ཟིང་ངེ་དེ་བཤད་མཁན་གྲས་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་འདི་ལ་དགོངས་འགལ་མེད་པ་བྱས་བྱས་ཞུ་ཡ་ཡིན། དེ་ནི་མ་འོངས་པ་ལ་ད་རུང་ཡང་ཆོས་ཚོགས་ཀྱི་ཚོགས་འདུ་འདི་འདྲ་པོ་དེ་འདྲའི་ཡང་ནས་ཡང་དུ་ཚུགས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་ཏིས་མ་གཏོགས་ཅིག་ཡོད་མ་རེད། དེ་གས་འཛོམས་བྱས་ཡག་པོ་ཅིག་དེ་འདྲ་གནང་ཐུབ་པ་ཡིན་ན་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་ད་རུང་ཡང་ཅིག་གལ་ཆེན་པོ་སྐོར་ལ་གྲོས་བསྡུར་བྱེད་ཡག་གལ་ཆེན་པོ་སྐོར་ལ་ཡང་ཅིག་ཚང་མ་ཐུགས་མཐུན་ཡོང་ཡག་ཐུགས་མཐུན་ཟེར་མཁན་དེ་གལ་ཆེན་པོ་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཡོང་ཡག་ལ་ཁྱད་པར་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན།